ཨོ་ལགས་སོ། ལྷན་རྒྱས་སྔ་དྲོ་བདེ་ལེགས། ད་དེ་ནས་དཔལ་དྭགས་ལྷ་སྒམ་པོ་གདན་རབས་16གི་སྤྱན་སྔ་ཆོས་ཀྱི་སེང་གེའི་རྣམ་ཐར་སྐོར་ནས་ཞུ་གི་ཡིན། ཁོང་ད་གདན་རབས་16ཡིན་པ་འདི་གདན་རབས་གསོལ་འདེབས་ཀྱི་ནང་ལོགས་ལ། བསླབ་གསུམ་རྒྱན་གྱིས་སྤྲས་པའི་ཆོས་སེང་ཞབས་ཟེར་ད་དེ་འདྲས་ཀྱི་བསྔགས་བརྗོད་གནང་བཞག་རེད། ད་ཁོང་གདུང་རིགས་འདྲ་བོ་བྱས་ན་གཉིས་པའི་གདུང་རིགས་ཡིན་པ་བྱས། སྒོམ་སྡེ་དབོན་པོ་གི་གཅུང་པོ་བླ་མ་རྨོ་ཆས་ཟེར་ཡ་ཅིག་ཡོད། ད་དེ། འོ་དེ་ལ་སྲས་བླ་མ་ལྕོག་པ་ཟེར་ཡ། བླ་མ་གྱང་ཁང་པ་ཟེར་ཡ། བླ་མ་ཤི་ཁ་བ་གསུམ་བྱུང་བའི་ནང་ལ་དེ་གྱང་ཁང་པ་འོ་ཟེར་ཡ། ད་དེ་ཁོང་ལུགས་གཉིས་ཀྱི་མཁྱེན་རྒྱ་ཆེན་པོ་དེ་ནི་གདན་ས་གི་ཉེ་གནས་ཁུར་ཞིབ་འོ་ཤི་བསྡད་པ་དེ་དང་ཡུམ་གཟི་ཁུར་མ་ཟེར་ཡ་གི་རྣལ་འབྱོར་མ་ཅིག་གི་གཉིས་ཀྱི་སྲས་ལ་ནི་རབ་བྱུང་ལྔ་པའི་ས་མོ་ལུག་གི་ལོ་སྤྱི་ལོ་1319གི་ལོར་སྐུ་འཁྲུངས། ད་འཁྲུངས་ས་དེ་མཐའ་ཚ་གི་དེ་འདྲ་ཅིག་ལ་འཁྲུངས་འདུག་དེ་སྐབས་སུ་ད་ཡུམ་གྱིས་ཅིག་མི་མངོན་པའི་ཚུལ་འདྲ་བ་ཞིག་སྦས་བཞག་རེད་དེ། བར་སྣང་ལ་འཇའ་འོད་རེད་དེ་འདྲ་གི་ད་ལྟས་མང་པོ་ཞེ་པོ་ཅིག་བྱུང་ནས། དེ་ནས་སྒོམ་ཆེན་དེ་འདྲ་གི་ཉམས་སྣང་ལ་ཡང་དེ་ནས་ཞེ་དྲག་ད་ཟ་བར་བཀའ་གསུང་གི། ཨོ་ཅེ་མགོན་པོ་ཟླ་འོད་གཞོན་ནུ་ད་འགྲོ་བའི་དོན་ལ་བྱོན་པ་དེ་ལ་མཆོད་པ་ཕུལ་འགྲོ་བ་རེད་ཟེར་དེ་འདྲ་གི་གཟིགས་སྣང་འདྲ་བ་བྱུང་ནས། ད་དེ་ནས་ཁོང་སྤྲུལ་སྐུ་ཡིན་པ་འདྲ་བ་ཡིད་ཆེས་བྱུང་བ་རེད་ཟེར། དེ་ཡང་རྒྱུ་མཚན་གཞན་ཞིག་ལ་དེ་ནས་ད་རྗེ་སྒམ་པོ་པའི་གི་རྣམ་ཐར་ཤོ་ཀུམ་བྱང་ཤེས་ཀྱིས་མཛད་པ་ཟེར་ཅིག་ཡོད་རེད་ཟེར་འདུག་བྱང་ཆུབ་ཡེ་ཤེས་ད་དེང་སང་མཇལ་ཡ་མི་འདུག་ད་དེའི་ནང་ནས་རྗེ་སྒམ་པོ་པ་ཟངས་ནས་གདན་དྲངས་ཏེ་ཕེབས་པའི་ལམ་ཞོར་ལ་ད་ལྟ་གཏེར་སྐོར་གྱི་ལྷོད་སྤང་ཟེར་ཆང་དཀར་བཙུགས་ས། ད་ལྟ་ཆང་དཀར་ཆུ་མིག་ཟེར་ཡོད་རེད་པ་འདི། འོ་དེ་ཆང་དཀར་ཆུ་མིག་ཡོད་ས་དེ་ནི་དེ་སྐབས་དེ་ན་ལ་ད་འདི་ན་ཆུ་མིག་འདུག་ནི་མ་འོངས་པ་ན་འདིའི་རྒྱབ་ལ་ཤུག་པ་ཙན་དན་གྱི་སྡོང་པོ་གསུམ་ཡོང་རྒྱུ་རེད། ད་དེ་ཚོ་ལ་དར་བཏགས་པ་ཟེར་ན་དེ་ནི་རྗེ་སྒམ་པོ་པ་ཁོང་དང་ཚུལ་ཁྲིམས་སྙིང་པོ་ཤ་ཆང་གསུམ་གནས་འདི་ན་འགྲོ་དོན་བྱེད་པ་ཡོང་རྒྱུ་རེད། འོ་ད་དེ་འདྲས་ཀྱི་སྤྲུལ་པ་འབྱུང་བའི་ལུང་བསྟན་བྱ་དུས་ཤུག་པ་སྔ་མ་དེ་སྐྱེ་བའི་དུས་སུ་དེ་རྗེ་འདི་འཁྲུངས་པ་རེད། འོ་དེ་ཡིན་དུས་ཁོང་རྗེ་སྒམ་པོ་པའི་གི་སྤྲུལ་སྐུ་འཁྲུལ་མེད་ཡིན་པའི་དེ་འདྲས་ཀྱི་གྲགས་པ་འདྲ་བོ་དེ་བྱུང་བ་རེད། ད་དགུང་ལོ་8བཞེས་པའི་སྐབས་ལ་དེ་ནས་རྗེ་ངག་རིན་པོ་ཆེ་ཆོས་རྒྱལ་མཚན་སྐུ་མདུན་དུ་རབ་ཏུ་བྱུང་། འོ་དེ་ནས་རབ་བྱུང་གི་སྡོམ་པ་དེ་ཚོ་གསན་དུས་དེ་ནས་ཁོང་གི་མཚན་ལ་སངས་རྒྱས་ཆོས་ཀྱི་སེང་གེ། འདྲ་གི་མཚན་གསོལ་བ་རེད། ད་དེ་ནས་རིམ་པས་རིམ་པས་ཀྱི་མདོ་སྔགས་གཞུང་དེ་ཚོ་ལ་སེམས་པ་རྒྱ་ཆེན་པོ་མཛད་ཡོང་སྟེ། དེ་ནས་ཚང་མ་ཅིག་མགྱོགས་པོ་མགྱོགས་པོ་ཐུགས་ལ་ཆུད་སོང་བ། འོ་དེ་ཚོ་ཚིག་ཙམ་གྱིས་མ་ལུས་པ་ལ་དེ་ནས་ཅིག་དོན་གྱི་དྲང་ངེས་འབྱེད་ཡག་གི་ཤེས་རབ་དེ་ཚོ་ཡང་ཡག་པོ་ཅིག་རྒྱས་ཡོང་ནས། དེ་ནས་ཅིག་རྒྱལ་བའི་དགོངས་པ་རེད་དེ་ཚོ་གསལ་པོ་འདྲ་པོ་རྟོགས་ཐུབ་པ། དེ་ནས་མཁྱེན་རབ་ཆེན་པོ་རེད་ཟེར་དེ་འདྲ་གི་ཡང་གྲགས་པ་དེ་འདྲ་བྱུང་སོང་རེད། དེ་ནས་ཁོང་དགུང་ལོ་17བཞེས་པ་ཆུ་མོ་ཕག་གི་ལོ་སྤྱི་ལོ་1335གི་ལོ་ལ་དེ་ནས་ཁུ་བ་ཆོས་ཀྱི་རྒྱལ་པོ་དེས་དེ་རྗེ་མཉམ་མེད་སྒམ་པོ་པའི་གི་དོན་བརྒྱུད་ཀྱི་བསྟན་པ་འཛིན་པའི་ཆེད་དུ་དེ་ནས་ཆོས་ཀྱི་ཁྲི་ལ་མངའ་གསོལ། འོ་བཀའ་བརྒྱུད་ཀྱི་ཅོད་པན་བཅིངས། དེ་འདྲས་ཀྱི་ད་རྟེན་འབྲེལ་དེ་ཚོ་མཛད་པ་རེད། དེའི་སྐབས་སུ་ཡིན་ན་ཡང་དེ་ཕུན་སུམ་ཚོགས་པ་ཞེ་པོ་བྱུང་། དེ་འདྲས་བྱུང་བ་རེད། ད་དེ་ནས་ཁོང་གིས་ཁུ་བ་ཆོས་རྗེ་རིན་པོ་ཆེ་དང་དེ་ནས་བླ་མ་ལྕོག་པ་གཉིས་སྐུ་མདུན་ལ་སྤྱིར་གྱི་ད་མདོ་སྔགས་ཀྱི་དབང་ལུང་ཁྲིད་ག་རེད། ཁྱད་པར་དུ་དེ་ནས་རྗེ་ངག་རིན་པོ་ཆེ་སྐུ་མདུན་ལ་རྗེ་སྒམ་པོ་པའི་གི་ད་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་གདམས་པའི་གི་གཞུང་བསྲངས་ནས། དེ་ནས་ཐབས་གྲོལ་ཉི་ཟླ་ཟུང་འབྲེལ་འོ་ཞེས་བྱ་བ་ཕྱག་ཆེན་ཆོས་དྲུག་ཡང་གསལ་ཡ། ད་སེམས་དངོས་པོ་གནས་ལུགས་ལུས་དངོས་པོ་གནས་ལུགས་གཉིས་གསལ་བར་གཏན་ལ་ཕབ་པ། འོ་ཆོས་ཉིད་དང་མཐུན་པའི་གི་འོ་གཞུང་ལམ་དེ་ཉིད་ལ་དེ་དམར་ཁྲིད་དུ་དེ་འདྲའི་གསན། ད་གཞི་ལམ་འབྲས་བུའི་ཆོས་ཐམས་ཅད་ཀྱི་ངོ་བོ་ཆིག་ཆོད་དཀར་པོ་ཆིག་ཐུབ་ཀྱི་ངང་དུ་རྫོགས་པའི་ད་དེ་འདྲའི་གི་ཉམས་ལེན་ལ་དེ་ཤུགས་ཆེན་པོ་ཅིག་བརྒྱབ་སོང་དུས། དེ་ནས་དེ་གི་ཁོ་གནས་ལུགས་འདྲ་བོ་རྟོགས་ནོ་ཡོང་དུས་མ་རྟོགས་པ་ལ་ཡང་སྙིང་རྗེ་ངང་གིས་སྐྱེས་ནས། དེ་སྟོང་ཉིད་སྙིང་རྗེ་དབྱེར་མེད་པའི་འོ་ཅིག་ཉམས་ལེན་དེ་ཚོ་ལ་ཡང་ཞུགས་པ་གནང་རེད། ད་དེ་འདྲ་གི་གདམས་པ་དེ་ཚོ་ཆ་ཚང་ཐུགས་བསམ་སྒོམ་གསུམ་གནང་། དེའི་སྐབས་སུ་དེ་ནས་ད་ཁུ་བོ་དེ་ཉིད་དགོངས་པ་རྫོགས་སོང་དུས། དེའི་དགོངས་རྫོགས་དེ་ཚོ་ནང་རྟེན་ལ་རྡོ་རྗེ་འཆང་སྐུ་ཁྲི་ཞབས་དང་བཅས་པ། དེ་ནས་ནང་བཞུགས་ལ་འོ་རིང་བསྲེལ་བཞུགས་བསྡད་པ། ཕྱི་རྟེན་ལ་ཀ་ནི་ཀ་གོང་མ་དེ་ཚོ་བཞེངས། ད་བསྙེན་པར་རྫོགས་དགོས་ཀྱི་འདུག་དགེ་སློང་གི་སྡོམ་པ་ཞུ་དགོས་ཀྱི་འདུག་འོ་དེ་འདྲས་ཀྱི་སྡོམ་པ་ཞིག་དགོངས་པ་བཞེས་བསྡད་པའི་སྐབས་སུ། དེ་ནས་ས་སྐྱ་དཔལ་ལྡན་བླ་མ་བསོད་ནམས་རྒྱལ་མཚན་དེ་ཧོར་གྱི་གདན་འདྲེན་བྱུང་དུས། དེ་ནས་ཕྱོགས་གཅིག་ནས་དེ་ས་སྐྱ་སྐུ་མཆེད་ནང་ཁུལ་ལ་ཡང་དེ་ནས་ཡག་པོ་བྱས་མ་འཆམ་པ་བྱས། དེའི་སྐབས་སུ་དེ་ནས་དྭགས་པོར་ཕེབས་ནས་དེ་མཁའ་རླུང་ལ་བཞུགས་བསྡད་པའི་སྐབས་སུ། དེ་ནས་དེའི་སྐབས་སུ་དེ་ཁོང་ཚོས་གདན་འདྲེན་ཞུ་བ་ལ་དེ་བོ་དོང་ཆེད་མངགས་ཕེབས་ཏེ་ཡོད་རེད་བ། བོ་དོང་རིན་པོ་ཆེ། དེ་ནས་རྒྱལ་སྲས་ཐོགས་མེད་གཉིས་ཕེབས་ཏེ་རེད་བ། ད་དེའི་སྐབས་སུ་ད་ཡག་པོ་ཞེ་པོ་ཅིག་རྟེན་འབྲེལ་འགྲིག་སོང་དགོངས་ནས། དེ་ཁོང་རྣམ་པ་ཚོས་དྭགས་ལྷ་སྒམ་པོར་གདན་འདྲེན་ཞུ། མཁན་པོ་དེ་དཔལ་ལྡན་བླ་མ་ས་སྐྱ་བསོད་ནམས་རྒྱལ་མཚན་བྱས། བོ་དོང་རིན་པོ་ཆེ་གི་སློབ་དཔོན་བྱས། གསང་སྟེ་དེ་ཐོགས་མེད་ཀྱི་རྒྱལ་སྲས་ཐོགས་མེད་ཀྱི་ནང་ནས་དེ་ནས་བསྙེན་རྫོགས་ཀྱི་སྡོམ་པ་དེ་ཚོ་ཆ་ཚང་ཞུས་ནས། དེ་ནས་མཁན་སློབ་དེ་ཚོ་ལ་ཡང་བཀའ་དྲིན་གསོ་བའི་གི་དེ་ནས་འབུལ་བ་དེ་ཚོ་ཕུལ། དེ་ནས་ཁོང་རྣམ་པའི་སྐུ་མདུན་ལ་ཡང་གང་ཐུབ་ཅི་ཐུབ་ཀྱི་འོ་དེ་འདྲས་ཀྱི་གསན་བཞེས་དེ་འདྲ་གནང་བ་རེད། དེ་འདྲ་ཡོང་གི་འདུག་ད་དེ་ནས་རྗེ་སྒམ་པོ་པའི་གི་རྣམ་ཐར་ནང་བཞིན་གྱི་དེ་ནས་བཀའ་བརྒྱུད་ཀྱི་དེ་ནས་ད་རྒྱལ་བའི་ཕོ་བྲང་དེ་ཉིད་ལ་དེ་ནས་བསླབ་པ་གསུམ་གྱི་ཉམས་ལེན་དེ་ཚོ་རྐང་ཚུགས་པ། དེ་ནས་གཙོ་བོ་དེ་ད་རྗེ་གོང་མའི་ཕྱག་བཞེས་དེ་སྒྲུབ་པ་ལ་ཞུགས་རྒྱུ་དེ་རེད་པ། འོ་དེ་འདི་ཁོང་རང་ཡང་སྒྲུབ་པ་ལ་ཞུགས། སྒྲུབ་པ་ལ་ཞུགས་ནས་དེ་ནས་དགེ་འདུན་དེ་ཚོ་ཕྱི་འདུལ་ཁྲིམས་ནང་རིམ་གཉིས་ཀྱི་དེ་འདྲའི་གི་ཉམས་ལེན་དེ་ཚོ་ལ་གང་ཐུབ་ཅི་ཐུབ་ཀྱི་བཀོད་ནས། དེ་ནས་རྒྱལ་སྲས་གླིང་ཞེས་བྱ་བ་དེ་གླིང་དེ་བཏགས། འོ་དེ་ནས་དགེ་འདུན་གྱི་སྡེ་དགེ་འདུན་གྱི་སྡེ། དེ་ནས་སྒྲུབ་པ་སྒྲུབ་པ་པོ། དེ་ནས་དགོན་པ་ཕོ་དང་དགོན་པ་བུ་མོ་དེ་ཚོ་ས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 ོ་གི་གླིང་དེ་ཚོ་ཕྱེས་ནས། འོ་དེ་འདྲ་བྱུང་བ་རེད། དེ་འདི་དེ་ནི་བཙུན་མ་གླིང་ཟེར་ཡ་དེ་འདྲ་ཡོད་པ་མ་གཤམ་ཐུབ་པ། འོ་ད་དེ་ཚོ་སྐབས་དེ་དུས་ཀྱི་སོ་སོ་ཕྱེ་བ་དེ་གོང་དུ་ཏེ་དེ་འདྲིས་པའི་སོགས་འདྲ་དེ་འདྲའི་ཞུགས་ཏུ་ཡོད་ས་རེད་བ། འོ་དེ་ཚོ་རེད། ད་དེའི་སྐབས་སུ་རྗེ་སྒམ་པོ་པའི་གི་སྐུ་འདྲ་ཐུབ་དབང་མཐོང་ལྡན་སྐུ་མདུན་ག་དུས་ཕྱག་ཕུལ་བའི་ཕུལ་ན། དེ་ནི་ཞབས་འབྲིང་དེ་ཚོ་མཇལ་བསྡད་དུས་དེ་ཅིག་སྐུ་འདྲ་རིན་པོ་ཆེ་ཞལ་མཛད་བསྡད་པ། རྗེ་ཁོ་རང་གི་སྣང་ངོ་ལ་ཡིན་ན་ཡང་གསུང་ཡང་ཡང་བྱོན་བསྡད་པ། འདི་འདྲའི་གཟིགས་སྣང་བྱུང་ནས། དེ་ནས་ཁོང་གིས་ད་ངས་འདུན་མ་ལེགས་ཉེས་ཐམས་ཅད་སྐུ་འདྲ་རིན་པོ་ཆེ་ལ་ཞུས་ནས་བྱེད་ཀྱི་ཡོད་གསུངས་ནས། དེ་འདྲས་ཀྱི་མོས་གུས་ཆེན་པོ་ཡོད་བསྡད་པ་དེ་འདྲས་རེད། དེ་ནས་ཉེ་གནས་ཆེན་མོ་རིན་ཆེན་གྲགས་ཀྱིས་དེ་དགོངས་པ་ཞུས་ནས། དེ་ནས་ཁོང་གནས་སྐོར་ལ་བྱུང་རེད། དེ་ལྷོ་བྲག་ཕྱག་རྡོར་བ་དེ་ཚང་མས་ཀྱི་གྲུབ་ཐོབ་ལ་བརྩི་གི་འདུག་ཟེར་ནས། དེ་མཇལ་ཕེབས་དུས། དེ་ནས་ཁོང་གིས་ཞལ་ནས་འོ་ཁྱོད་བླ་མ་བཟང་པོ་ཞིག་གི་ཉེ་གནས་ཡིན་པ་འདྲ། དེ་ནས་ང་སྒམ་པོ་ནས་ཡིན་ཟེར་གྱི་འདུག་དེ་ལྷོ་བྲག་ཕྱག་རྡོར་བས་དྭགས་པོ་རིན་པོ་ཆེ་ལ་སྤྱིར་སྤྲུལ་པ་བསམ་གྱིས་མི་ཁྱབ་པ་རེད། ཁྱད་པར་གཅིག་དགའ་ལྡན་ལ་བཞུགས་པ་དེ་ད་དྭགས་ལྷ་སྒམ་པོ་འབྲོ་གདོང་དུ་བྱུང་དེ་རེད། ད་ཁྱོད་ལོ་དགུ་སྒྲུབ་པ་བྱས་དེ་ལས་བླ་མ་དེ་ཞབས་ཏོག་བྱས་ན་ཞག་གཅིག་བྱས་ན་དེ་དགའ་གི་རེད་ཟེར་དེ་འདྲ་གསུངས་ནས་དེ་ཁོང་གིས་ཡང་ཡང་བསྐྱར་ཉེ་གནས་བྱས་ནས་དེ་འདྲའི་ཞབས་ཏོག་ཞུས་པ་རེད་ཟེར་དེ་འདྲ་གི་ལོ་རྒྱུས་ཡོད་བསྡད་པ། དེ་ནས་སྐབས་ཤིག་ཁོང་གྲུབ་མཐའ་ལ་ཅིག་གྲལ་གྱི་དབུ་ལ་ཕེབས་དུས་དེ་ནས་དུང་གཙང་ཁར་སྐོར་བ་མགོ་རྟིང་ལོག་བྱས། མགོ་རྟིང་ལོག་པའི་སྐབས་སུ་དེ་ནི་དེ་ཁོ་རང་ཆུའི་སྟེང་ནས་འོ་ཆུ་ཤིང་གི་ཕྱག་རྒྱ་དང་བཅས་མ་ཎི་གསུང་གིན་ཕེབས། དེ་ནི་རེ་སྟོང་དུ་ཡོད་པ་དེ་ཚོ་ལ་ཡང་ད་མ་ཎི་འགྲོ་འོང་སོང་། དེ་ནས་ཚང་མ་དཔེ་མོས་པ་སྐྱེས་ནས་དེ་ནི་དཔེ་ད་བསམ་གྱིས་མི་ཁྱབ་པ་ཅིག་ཡིན་པ་དེ་ཤེས་ནས་འོ་དེ་ནས་ཁོ་ཚོ་ཅིག་འབུལ་བ་དེ་ཚོ་བཞེས་ནས་ད་དེ་འདུལ་བ་ཐམས་ཅད་འཁོར་བ་མཐའ་ཅན་དུ་འགྱུར་འགྲོ་གི་རེད། འོ་དེ་འདྲས་སོང་རེད་ཟེར་ནས་ད་སྐབས་ཤིག་བཞུགས་སྟེང་ལ་ཕེབས། དེ་ནས་ཕྱག་མཇལ་བའི་དུས་ཚོད་རེད་པ། དེ་དུས་འཁོར་ཁ་ཤས་ཀྱིས་ད་རྗེ་ཉིད་ཀྱི་བསྟན་པའི་རྒྱུན་ལ་དགོངས་ཏེ་རིགས་རྒྱུད་ཅིག་སྤེལ་དགོས་ཀྱི་འདུག་ཕྱག་རྒྱ་མ་ཅིག་ཤེས་དགོས་ཀྱི་འདུག་ད་དེ་འདྲས་ཞུས་པ་རེད། དེའི་སྐབས་སུ་དེ་ནས་ཁོང་གིས་དཀོན་མཆོག་གསུམ་ད་ང་དགྲ་ཡོང་གི་འདུག་འོ་ད་ར་མདའ་རྒྱུགས་སོང་ནས་དེ་ནས་གཞིས་ཀའི་སྟེང་ནས་འཕུར་ཐབས་བྱས་ནས་པུས་མོ་ལ་ཀ་བར་དུ་བྱུང་སོང་རེད། སྐད་ཅིག་ཉིད་ལ་དེ་ནས་སློབ་མའི་གི་ངོ་ལ་ད་དེ་འདྲས་ཀྱི་གྲུབ་རྟགས་ཡ་མཚན་མང་པོ་བྱུང་རེད། ད་བསྟན་པའི་རྒྱུན་ལ་དགོངས་ནས་ཙན་དན་དཀར་པོ་ལས་དེ་ནས་ཐུབ་དབང་གནས་བརྟན་16་རྒྱལ་ཆེན་དང་བཅས་པ་བཞེངས། གཙུག་ལག་ཁང་ཆེན་མོ་རྡོ་རྗེ་སེམས་དཔའི་དགུ་ལེ་དགུ་འོ་པའི་ཐོག་ཚད་བཀྲ་ཤིས་སྒང་གི་གཟིམ་ཁང་ཆེ་རུ་བཏང་། དེ་ནས་སྒམ་ཕུ་རྒྱབ་སྐོར་ལ་ཕེབས་ནས་རང་གཞུང་གི་དེ་འདྲ་མང་པོ་ཅིག་གཟིགས་སྣང་དེ་ཚོ་གཏན་ལ་ཕབ། ཡང་ད་སྒྲོལ་མ་དཀར་མོ་དེ་དང་པོ་མཐོང་བ་ནས་སྐད་ཅིག་འབྲལ་མ་མྱོང་སོང་། ད་དེ་སྒྲུབ་ཁང་ཡིད་བཞིན་འཁོར་ལོ་དེ་བཀའ་བརྒྱུད་ཀྱི་ཐུགས་དམ་གཙོ་བོ་ཆགས་སོང་རེད་བ། ད་དེ་ནས་ཡི་དམ་ཆོས་སྲུང་གི་ཞལ་གཟིགས་ཡོད་དེ་འདྲ་མང་པོ་བྱུང་རེད། ད་འབྲི་གུང་ཆོས་རྗེ་འཛམ་གླིང་ཆོས་ཀྱི་རྒྱལ་པོ་ཙཱ་རི་ཏྲ་ལ་ཕེབས་ཞོར་དུ་དེ་ནས་དྭགས་ལྷ་སྒམ་པོ་གནས་གཟིགས་ཕེབས་ཡོང་དུས་ཟ་ལུང་དུ་པའི་འབྲི་གུང་འབྱོར་བ་མཇལ། བྲག་གི་ལོགས་ལ་དེ་ནས་དྭགས་པོ་ལྷ་རྗེ་ཞལ་གཟིགས་པ་དེ་འདྲ། ཁོང་རྣམ་པ་གཉིས་མཇལ་འཕྲད་དེ་ཚོ་ནང་ཆོས་ཀྱི་བགྲོ་གླེང་འདྲ་བོ་གནང་དུས་ཕན་ཚུན་གཉིས་ཀ་ཐུགས་ཡིད་འདྲེས་པ་དེ་འདྲ་བྱུང་། རྩ་བའི་གི་ད་འབྲི་གུང་དང་སྒམ་པོ་གཉིས་དམ་ཚིག་གཅིག་པ་ཡིན་པ་ནང་བཞིན་དུ་མཐུན་པ། འོ་དེ་ཡིན་དུས་ཁོང་གིས་དབོན་པོ་ཆོས་ཀྱི་དབང་ཕྱུག་དེ་འབྲི་གུང་སློབ་གཉེར་ལ་མངགས་རྒྱུ། འབྲི་གུང་ཆོས་རྗེ་ནས་དགོན་སྟོང་གཟིགས་སྐྱོང་གནང་རྒྱུ་དེ་འདྲ་ཞལ་བཞེས་གནང་། དེ་ནས་བཀྲ་ཤིས་སྒང་གི་གཟིམ་སྤྱིལ་ཟེར་དེ་དེ་ཡང་རྒྱ་ཆེ་རུ་ཅིག་བཏང་། དེའི་སྐབས་སུ་རྗེ་ཙོང་ཁ་པ་ཆེན་པོ་དེ་ཡང་ལྷོ་བྲག་ཕྱག་རྡོར་བའི་གསུང་གིས་བསྐུལ་ནས་དེ་འདི་ན་ཕེབས། ཆོས་ཀྱི་འབྲེལ་བ་དུ་མ་ཐུག་ནས་ཞུས་པའི་གི་དེ་འདྲའི་ལོ་རྒྱུས་ཡོད་པ། སྒམ་པོ་རི་དེ་འཇིགས་བྱེད་ལ་ཞལ་གཟིགས་པ་དེ་འདྲའི་གི་ལོ་རྒྱུས་ཡོད་པ་དང་། ཆོས་རྗེ་བཀྲ་ཤིས་དཔལ་བརྩེགས་ཀྱང་དེ་ན་ཕེབས་ནས་དེ་ཇོ་ཁང་གཙུག་ལག་ཁང་ཆེན་མོ་ལ་དཀར་མེ་དེ་འདྲའི་གི་རྒྱུན། དེ་ནས་སྤྱན་སྔ་ཁོང་ལ་ཡང་དེ་འདྲའི་འབུལ་བ་མང་པོ་གནང་ནས་ཆོས་འབྲེལ་གསན་པ། དེ་ནས་ཀློང་ཆེན་རབ་འབྱམས་ཡིན་ན་འདི་ན་ཆེད་མངགས་ཕེབས་ནས་བཀའ་བརྒྱུད་ཀྱི་གདམས་པ་མང་པོ་ཞུས་པ། དེ་ནས་སྐུ་ཚེའི་སྟོད་ལ་རྗེ་ཀརྨ་པ་རོལ་པའི་རྡོ་རྗེ་འདི་ན་ཕེབས་ནས་དཔེ་མཇལ་འཛོམས་ལེགས་ལོང་བྱུང་ནས་ཕན་ཚུན་གཅིག་གིས་གཅིག་ལ་ཕྱག་འཚལ་ནས་དཔེ་དག་སྣང་སྦྱངས་ནས། ད་དེ་སྐབས་དུ་ང་ཅག་ང་ཚོའི་ཞེ་དྲག་མེད་པའི་སྐབས་རེད་ནོ། དེ་མ་གཏོགས་ཅིག་ང་གོང་མའི་ཐོབ་གོང་མའི་གི་ཐོབ་བྱ་དེ་ལ་ད་བླ་མ་ཆེ་ཆུང་གི་ཞེ་པོ་ཅིག་བཙལ་ནས་གཅིག་གིས་གཅིག་ལ་ཕྱག་འཚལ་དགོས་ཡ་དང་དེ་གསོལ་བ་ཞུ་དགོས་ཡ་དང་རིམ་པ་མང་པོ་ཅིག་ཆགས་སོང་རེད་ནོ། ད་དེ་གི་དེ་མེད་ཚར་ན་ཚང་མ་བཀའ་བརྒྱུད་ཀྱི་བླ་མ་གཅིག་གི་སློབ་བུ་སྟོན་པ་གཅིག་གི་གཅེས་ཕྲུག་ཡིན་དུས་ཡང་བར་འདྲ་མཉམ་འདྲ་མཉམ་བཤད་ཡ་གི་དེ་འདྲ་གི་ཕྱག་སྲོལ་ཡོད་བསྡད་པ་དེ་འདྲ་རེད་ནོ། ད་དེའི་རྗེས་ལ་རྗེ་ཆོས་ཀྱི་དབང་ཕྱུག་དེ་གདན་ས་ལ་བསྐོས། དེའི་སྐབས་སུ་དེ་ནས་སྐུ་འདྲ་རིན་པོ་ཆེ་ཞལ་དེ་ཏོག་ཙམ་མ་འདྲ་འདྲ་བོ་ཆགས་བསྡད་པ། དེ་ནས་ཁོང་གིས་གསུངས་རེད། ད་སྐུ་འདྲ་རིན་པོ་ཆེ་ཞལ་ངོ་དེ་ནག་བསྡད་ཀྱི་འདུག་སྒྲོལ་མའི་ཕྱག་གི་མེ་ཏོག་དེ་རྙིང་འདུག་ཁོང་རེ་ཟེར་ན་ད་ང་ཡུན་རིང་པོ་སྡོད་ས་མ་རེད། དེ་འདྲ་བྱས་ལ་དེ་ཚུལ་གྱི་སྐུ་ལ་སྙུང་དེ་ཚོ་བཞེས་ནས་ད་ཉེ་གནས་ཀྱི་སྨན་པ་གདན་འདྲེན་ཞུས་ནས་དེ་ནས་གསུང་སྨན་ཞུས་དུས་དེ་ནས་ད་ཁོང་གིས་ཀྱེ་མ་མེ་ཏོག་འདབ་མ་ནམ་ཟླས་འཐོར་བ་ལ། བུང་བ་རྣམས་ཀྱིས་མྱ་ངན་བྱ་མི་འཚལ། དགེ་སློང་རྒད་པོ་འབྱུང་བཞིས་བསྐུལ་བ་ལ། འཚོ་བྱེད་སྨན་པས་རྟེན་འབྲེལ་བྱ་མི་འཚལ་གསུངས། དེ་འདྲ་གི་མགུར་དེ་འདྲ་གསུངས། ད་དེ་ནས་ཁོང་རྣམ་པའི་ཞབས་གྲས་དེ་ཚོ་ད་ཁྱེད་དེ་འདྲ་ཅིག་མ་བཞུགས་པ་ཡིན་ན་ད་ང་ཚོ་ལ་ཞལ་ཆེམས་ཅིག་གནང་རོགས་ཞེས་ཟེར་དུས་ད་ཁོང་གིས་གནང་གི་མེད་ཟེར། ཉན་མཁན་ནི་ཡོང་གི་མ་རེད། ད་ཅི་བྱེད་དགོས་རེད་གསུངས། ཡང་བསྐྱར་ནན་ཏན་གྱིས་ཞུ་ཡོང་། དེ་ནས་ད་ཡི་གེ་བྲིས་ཨ་སོང་། དེ་ནས་ཡི་གེ་བྲིས་དུས་དེ་ནས་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། དགེ་སློང་ཆོས་ཀྱི་སེང་གེ་མཆེ་གཙིགས་ཞགས་པ། འཁོར་བའི་བྱ་བ་ལ་སྙིང་པོ་མེད་པ་རེད་གསུངས། ད་དེ་འདྲ་ཞིག་ལན་གསུམ་གསུངས་པ་རེད། ད་དེ་ནས་དེ་ར་རེད་པས་སོ། ད་དེ་ར་ཡིན། དེ་ལ་མང་ཙམ་ན་ཟབ་པོ་གལ་ཆགས་ཀྱི་མ་རེད། ད་ཁྱོད་རང་ཚོ་དྲན་འདོད་ཡོད་ན་དེ་མང་ཙམ་མར་བྲིས་ཤོག་གསུངས་རེད། དེ་ནས་དགུང་ལོ་84་བཞེས་པ་ལ་རབ་བྱུང་བདུན་པ་གི་ཆུ་རྟ་ལོ་ལ། སྤྱི་ལོ་1412་ལོ་རེད་འདུག་འོ་དེ་ནས་ཁྲུམས་སྨད་ཀྱི་ཚེས་23་ལ་དེ་ནས་དགོངས་པ་རྫོགས་སོང་། དེ་ནས་གདུང་ཞུགས་ལ་སྦྱངས་སོང་དུས་འཇའ་འོད་ཀྱི་གིང་ཡག་དེ་ནས་ཤ་རི་རམ་ཡུངས་འབྲུ་ལྟ་བུ་རིང་བསྲེལ་མང་པོ་བྱུང་། དེ་ནས་ཆོས་རྗེ་ཁྲི་ཐོག་གིས་ཁོ་རང་གི་དེའི་དགོངས་རྫོགས་དོན་དུ་དཔེ་མཆོད་བཤམས་རྣམ་གཉིས་ལ་མཆོད་འབུལ་ཞུ་ཡ་རེད། ཆོས་ཀྱི་བླ་ཆེན་ལ་དངོས་འབུལ་ཞུ་ཡ། ད་དེ་འདྲའི་དེ་སྐབས་དེ་དུས་དེ་འདྲའི་འགོ་ཚུགས་ཡོང་གི་འདུག་ཆོས་ཀྱི་བླ་ཆེན་ལ་དངོས་འབུལ་ཞུ་ཡ། དེ་དྭགས་པོ་ལུང་པ་སྐྱ་སེར་ཐམས་ཅད་ལ་དེ་ནས་མཆོད་པ་དང་སྦྱིན་པ་བྱེད་ཡ། ནང་རྟེན་གསེར་གྱི་རི་བོ་འགྱིང་བ་འདྲ་བའི་གི་དེ་ནས་ཐུབ་དབང་བཀྲ་ཤིས་འོད་འབར་སྨན་འདམ་ལས་གྲུབ་པའི་དེ་ནས་གཟིམ་མལ་སྐུ་འདྲ་དེ་ཚོ་བཞུགས། འོ་ཕྱི་རྟེན་ལ་ཀ་ནས་འོང་མ་དེ་ཚོ་བཞེངས་རེད། ད་བསྟན་རྩིས་དང་དེ་འདྲས་ཀྱི་ལོ་ཚིགས་ཀྱི་ཤེས་བྱ་དེ་རྣམས་སུ་ཆུ་རྟ་ལོ་ལ། འོ་སྤྱི་ལོ་1412་ཀྱི་ལོ་ལ་སྒམ་པོ་ཆོས་རྒྱལ་འཁྲུངས་ཟེར་དེ་འདྲས་བཀོད་བཞག་ཡོད་རེད། ད་འདི་སྒམ་པོ་པ་ཆོས་ཀྱི་སེང་གེ་གཤེགས་ལོ་དང་འཛོལ་སོང་རེད། རྩིས་ལོག་ཅིག་ཏུ་ཆགས་བསྡད་ཡོད་རེད། ཐེངས་འདི་བསྟན་རྩིས་ནང་གི་བཤད་བཞག་པ་དེ་ལོ་ཚིགས་དེ་ཞེ་དྲག་ཆ་འཇོག་བྱེད་ཡ་མེད་པ་ཆགས་རེད། ད་གོང་དུ་ཞུས་ཡིན་པ་ཁག་ཅིག་ཕྱིས་སུ་ཁྲི་སྟོན་གྱི་ལོ་རྒྱུས་དེ་ཆགས་ཏེ་སོང་བ་རེད་བ། བསྟན་རྩིས་ནང་གི་དེ་གཞིར་བཞག་གི་ཐོག་ནས་བསྟན་རྩིས་ནང་ལ་བཀོད་བཞག་ཡོད་རེད། སྤྱིར་བཏང་བཀའ་དྲིན་ཆེན་པོ་རེད། དེ་ཚུན་ཆད་དུ་ཡོད་མ་རེད། དེ་ཡིན་ན་ཡང་འདི་ཁག་ཅིག་ལོ་ཚིགས་འཁྲུག་བསྡད་ཡོད་རེད། ད་ཁོང་ལ་སློབ་མ་དང་དེ་འདྲ་དབང་ལུང་ཁྲིད་གསུམ་ཐོབ་བསྡད་པ། དགེ་ཚུལ་སློང་གི་སྡོམ་པ་ཞུས་བཞག་པ་དེ་འདྲ་མང་པོ་ཅིག་བྱུང་བསྡད་པ་འོ་དེ་འདྲ་རེད་འདུག་ད་ཅིག་ཡོངས་གྲགས་ཀྱི་བསྟན་རྩིས་འདྲ་བོ་ཆ་བཞག་ན་དེ་སྤྱན་སྔ་ཆོས་ཀྱི་ དབང་ཕྱུག་དེ་ནས་ཁོང་གི་གཅུང་པོ་རྡོ་རྗེ་རྒྱ་མཚོ། ད་མཁས་པ་ཀློང་ཆེན་རབ་འབྱམས། དེ་ག་ནང་བཞིན་གྱི་ད་ཅིག་ཆོས་འབྲེལ་དུ་ཕན་ཚུན་ཡོད་དེ་གི་ཀརྨ་དེ་བཞིན་གཤེགས་པ། རྗེ་ཙོང་ཁ་པ། འགྲོ་མགོན་ཆོས་ཀྱི་རྒྱལ་པོ། སྟག་ལུང་ཆོས་རྗེ་བཀྲ་ཤིས་དཔལ་བརྩེགས། འོ་རྒྱ་མ་པ་ཡང་ཕྲན་གཞོན་ནུ་འོད་ལ་སོགས་པ་ད་དེ་འདྲ་མང་པོ་ཅིག་ཡོད་འདྲ། གཅུང་པོ་དེ་ཡིན་ན་དཔེ་མཛད་འཕྲིན་ཆེན་པོ་ཞེ་པོ་བྱུང་ནས་རྡོ་རྗེ་རྒྱ་མཚོ་དེ་མངོན་ཤེས་རྫུ་འཕྲུལ་དེ་འདྲའི་མངའ་ལྡན་གྱི་དཔེ་ལྷོ་མོན་གྱི་ཕྱོགས་ལ་འགྲོ་སོང་མང་པོ་ཅིག་དེ་འདྲས་ཅིག་ཡོང་གི་འདུག་མ་གཏོགས་དེ་ནི་རྣམ་ཐར་ཞིབ་ཕྲ་མི་འདུག་ད་རྒྱལ་བའི་དབང་པོ་ཀློང་ཆེན་རབ་འབྱམས་དེ་གྲ་ནང་གི་ཕུག་གི་སྟོད་ཐང་འཁྲུངས་རེད་བ། བསམ་ཡས་དང་བསམ་ཕོ་ཚོ་ལ་དཔེ་ཐོས་བསམ་དེ་ཚོ་མཐར་ཕྱིན་ནས་གསར་རྙིང་བླ་མ་མང་པོ་བསྟེན་རེད། ད་དོན་གྱི་གདམས་པ་འཚོལ་བའི་ཆེད་དུ་གནས་མཆོག་དྭགས་ལྷ་སྒམ་པོ་ལ་བྱོན་ནས། སྤྱན་སྔ་རིན་པོ་ཆེ་ཆོས་ཀྱི་སེང་གེ་འདི་ཉིད་ཞབས་ལ་གཏུགས་ནས་རྗེ་སྒམ་པོ་པའི་གི་ཁྱད་ཆོས་དེ་ཚོ་ཚང་མ་གསན་བསམ་གནང་ནས། དེ་ནས་ཕྱག་རྒྱ་ཆེན་པོ་ལྷན་ཅིག་སྐྱེས་སྦྱོར་གྱི་གདམས་པའི་ཁོང་གི་རིག་པའི་རྩལ་སྒོ་ཕྱེ་ནས། དེ་ནས་རྟོགས་པ་དེ་ཚོ་ཕུལ་ཡོང་དུས་དེ་ནས་སྤྱན་སྔ་རིན་པོ་ཆེ་ཁོང་ཐུགས་མཉེས་ནས་ཁོང་གི་མཚན་ལ་ནམ་མཁའི་རྣལ་འབྱོར་ཟེར་མིང་གནང་རེད་པ། དེ་གནང་རེད། དེ་འདི་ཀློང་ཆེན་གྱི་རང་རྣམ་ནང་ལོགས་གསུངས་བཞག་རེད། དྭགས་ལྷ་སྒམ་པོར་ཕྱག་ཆེན་ཆོས་ར་ཞིག་སྒྲུབ་བརྒྱུད་བླ་མ་སངས་རྒྱས་མཚན་ཅན་གྱི། རིག་རྩལ་སྒོ་ཡི་ནམ་མཁའི་རྣལ་འབྱོར་ལྟ་གསུངས་བཞག་རེད། འོ་དེ་རེད། དེ་འདི་དེ་ནས་ཁོང་གི་གསུང་རྩོམ་དེ་ཚོ་ལ་གཟིགས་པ་ཡིན་ན་དེ་ནས་བཀའ་བརྒྱུད་ཀྱི་ལྟ་གྲུབ་སྤྱི་དང་རྗེ་སྒམ་པོ་པའི་གི་ལྟ་གྲུབ་ཀྱི་ཤན་ཤུགས་ཆེན་པོ་ཞེ་པོ་ཞོག་དེ་རེད། བདེ་གཤེགས་སྙིང་པོ་ལྟ་གྲུབ་ནས་བྱས་ནས་དེ་ནས་ཡིད་བཞིན་མཛོད་ཀྱི་དོན་ཁྲིད་དེ་ཚོར་བལྟས་པ་ཡིན་ན་བཀའ་བརྒྱུད་པའི་དགོངས་པ་ཤུགས་ཆེན་པོ་བྱུང་བསྡད་རེད་བ། ད་དེ་འདྲའི་གི་ཤུགས་ཆེན་ཟེར་དེ་ཁོ་དེ་འདྲའི་ཐོག་ནས་ཡོང་དགོས་རེད་བ། ཁོང་གི་གྲུབ་མཐའ་མཛོད་འདྲ་བོ་ཡིན་ན་ཕྱྭ་པ་ཆོས་སེང་གི་གྲུབ་མཐའ་དང་འབོད་པ་བློ་གསལ་གྱི་གྲུབ་མཐའ་གཞན་མ་འོ་དེ་གཞིར་བཞག་གི་ཐོག་ནས་རིགས་འགྲེ་འདྲ་བོ་བྱས་རྒྱབ་པའི་རེ་བ་ཞིག་ཤར་རེད། དེ་ནས་ཁོང་གིས་ལྷག་པར་དུ་དེ་ནས་རྗེ་སྒམ་པོ་པའི་གི་ཆེད་དུ་དྭགས་པོའི་ཆོས་བཤད་ཀྱི་འོ་ཆོས་བཤད་ཀྱི་གདམས་པ་གནད་དྲིལ་བ་ཚིགས་སུ་བཅད་པ་ཅིག་བརྩམས་གནང་ཤག་རེད། དེ་ཚོ་ཚང་མ་ད་ལྟ་ཀློང་ཆེན་པའི་གི་གསུང་འབུམ་ཁྲོད་ནས་མཇལ་ཡ་འདུག་འོ་ད་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་པའི་ད་ཁོང་གིས་དེ་ཆོས་དབྱིངས་མཛོད་དང་གནས་ལུགས་མཛོད་དེ་ཚོ་བརྩམས་ཡོང་དུས་ཡང་དེ་ནས་རྗེ་སྒམ་པོ་པའི་གི་ཞལ་གསུང་ཧ་པ་མངོན་ཆུང་གི་དེ་ཚོ་གི་དཔེ་ཤུགས་ཆེན་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ཚོ་ལོ་རྒྱུས་ཀྱི་རྒྱབ་ལྗོངས་དེ་ཚོ་ཤེས་ན་ཡག་པོ་ཡོང་ཡོད་འདྲ། ད་དེ་སྟག་ལུང་ཆོས་རྗེ་བཀྲ་ཤིས་དཔལ་བརྩེགས་དེ་རྣམས་ཕེབས་རེད། འོ་དེའི་རྗེས་སུ་ད་རིན་པོ་ཆེ་ཀུན་སྤངས་ཁོང་ཚོ་འདི་རྣམས་ཕེབས་ཡོང་དུས་ཡང་ཁོང་ནོར་བུ་ཞུ་བ་བཅས་བདེ་གཤེགས་སྤོབས་ཚུལ་ཕག་མོ་གྲུ་པ་གཙུག་ལག་ཁང་གསར་མ་ལ་སྟག་ལུང་ཐང་པ་དེ་འདྲའི་ཞལ་མཇལ་བྱུང་། དེའི་སྐབས་སུ་དེ་ཁོང་དང་མཇལ་ནས་ཆོས་ཞུས། ཕྱིས་སུ་སྒམ་པོ་ཆོས་རྗེ་ཆོས་སེང་རིན་པོ་ཆེ་དྭགས་ལྷ་སྒམ་པོ་ན་དེ་ནས་བཀའ་བརྒྱུད་ཀྱི་བླ་མ་ཐམས་ཅད་སྐུ་འདྲ་རེད་འདུག་སྟག་ལུང་ཐང་པའི་སྐུ་ཅིག་ཡོང་ན་ཡག་པོ་འདུག་ཟེར་འདྲ་གསུངས་པ་གསན་ནས་དེ་ནས་དབོན་གྲགས་པ་སེང་གེ་ལ་དེ་ནས་དར་ཟབ། འོ་སྨན་དང་རིན་པོ་ཆེ་སྣ་ཚོགས་ལས་དེ་སྟག་ལུང་ཐང་པའི་སྐུ་ཕུན་སུམ་ཚོགས་པ་ཞིག་བཞུགས་ནས། དེ་ནས་རྫ་དགོན་པའི་གི་གདུང་རྟེན་བསོད་ནམས་རྒྱལ་མཚན་ཟེར་ཡ་དོ་དམ་མངགས་ནས་དེ་སྐུ་འདྲ་དེ་དྭགས་ལྷ་སྒམ་པོ་གདན་དྲངས། དེ་ནས་དྭགས་ལྷ་སྒམ་པོ་གི་མཆོད་ཁང་འོ་གསར་མའི་ནང་ལ་བཞུགས་གསོལ་གསོལ་མཆོད་འབུལ་བྱས། འོ་ད་དེ་འདྲས་ཀྱི་ལོ་རྒྱུས་ཡོང་བསྡད་ཀྱི་འདུག་བ། དེ་ག་ནང་བཞིན་ཀརྨ་རོལ་པའི་རྡོ་རྗེ་ཡང་དེ་ནང་ཕེབས་ནས་དེ་ནས་ཁོང་རྣམ་པ་མཇལ་འཕྲད་གནང་བའི་སྐོར་འོ་དེ་ཞིབ་ཆ་འདྲ་བོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་བཞིན་གཤེགས་པ་ཡིན་ན་ད་དེ་སྐབས་འདི་དུས་རེད་འདུག་བ། ཡང་དེ་རྗེ་ཆོས་ཀྱི་སེང་གེ་སྐུ་ཚེའི་སྨད་ལ་ཕེབས་ནས་མཇལ་འཕྲད་དང་ཕན་ཚུན་པའི་ཐུགས་སྣང་ཆེན་པོ་བྱུང་བ་ད་དེ་འདྲ་རེད། འདི་སྐབས་སུ་ཞྭ་དམར་མཁའ་སྤྱོད་དབང་པོ་བྱུང་ནས་ཁོང་གིས་ད་བཀའ་བརྒྱུད་པའི་གི་གསེར་ཕྲེང་དཔེ་མི་སྲིད་པ་ཅིག་བརྩམས་གནང་ཡོད་རེད་བ། འོ་དེ་ཅིག་རྗེ་སྒམ་པོ་པའི་གི་རྣམ་ཐར་ཀུན་ཁྱབ་སྙན་པའི་བ་དན་འོ་དེ་བརྩམས་བཞག་རེད། ད་དེ་རྗེ་སྒམ་པོ་པའི་རྣམ་ཐར་ནང་ལོགས་ལ་རྣམ་ཐར་ཐར་པའི་རྒྱན་མཆོག་སྒང་ལ་དེ་ནས་ཏིང་ངེ་འཛིན་རྒྱལ་པོ་མདོ་ལུང་དཀོན་བརྩེགས་ཀྱི་ལུང་ད་དེ་ཚོ་ཆ་ཚང་ཚུ་ཁ་གསབ་འདྲ་བོ་གནང་ནས་ཡང་བསྐྱར་ལེགས་སྒྲིག་འོ་དེ་འདྲ་གནང་རོགས། དེ་མ་ཚད་པའི་གི་ད་རྗེ་སྒམ་པོ་པའི་དགོངས་པའི་ཕྱག་ཆེན་ལྷན་ཅིག་སྐྱེས་སྦྱོར་སྐོར་རེད། ཟབ་ལམ་ནཱ་རོ་ཆོས་དྲུག་རྣལ་འབྱོར་བཞི་རིམ་གྱི་སྐོར་ལ་དེ་ནས་བཀའ་བརྒྱུད་བླ་མ་གཞན་དང་མི་འདྲ་བ་ཡང་ཁོང་གིས་དཔེ་བཙན་མཐོང་འབུར་ཐོན་དེ་འདྲ་གནང་འདུག་བ། ད་དེའི་སྐབས་སུ་དེ་ནས་ད་རྗེ་ཙོང་ཁ་པ་གི་འཕྲིན་ལས་ཡར་ཡར་ཡར་རྒྱས་ཡོང་བ་རེད། ཁོང་ཡིན་ན་ཡང་དེ་ནས་འབྲི་གུང་སྤྱན་སྔ་རེད། ཕག་གྲུ་སྤྱན་སྔ་གྲགས་པ་བྱང་ཆུབ་ཁོང་རྣམ་པའི་སྐུ་མདུན་ལ་བཀའ་བརྒྱུད་ཀྱི་ཆོས་སྐོར་གསུང་འབུམ་ཆ་ཚང་དེ་ནས་གསན་རེད། དེ་འདུག་ཅིག་རྗེ་སྒམ་པོ་པ་གི་ལྟ་གྲུབ་ནང་བཞིན་འདྲ་བོ་རེད་ཟེར་ད་རྟོགས་ལྡན་འཇམ་དཔལ་རྒྱ་མཚོ་ཁོང་རྣམ་པས་དེ་འདྲ་གསུངས་ཡོང་གི་འདུག་བ། དེ་ནས་ཁོང་ཨེ་ཀེ་ཏི་ར་ལ་བཞུགས་པའི་སྐབས་སུ་རྗེ་བཙུན་མི་ལའི་གསུང་སྒྲོས་འོ་བར་དོ་ཁྲ་འཕྲུལ་གྱི་དྲིས་ལན་སྐོར་དེ་གཟིགས་ནས་ཚེ་རིང་སྐོར་གསུམ་གྱི་དོན་དུ་གཟིགས་དུས་དཔེ་གསང་སྔགས་ཀྱི་གནས་ལ་ཐུན་མོང་མ་ཡིན་པའི་གི་ངེས་ཤེས་ཆེན་པོ་འཁྲུངས་ནས་ད་དེའི་ཚེ་རིང་སྐོར་གསུམ་དེ་དཔེ་མཆོད་པ་རྒྱ་ཆེན་པོ་གི་སྒོ་ནས་འབུལ་བར་མཛད་པ་རེད་ཟེར་ཏེ་དཔེ་གདན་འདྲེན་ཞུས་དུས་ཁོང་རང་གིས་དེ་ནས་སྤོས་དེ་ཚོ་བསྣམས་ནས་དཔེ་བསུ་བ་ཞུས་ནས་དེ་འདྲ་མཛད་རེད་གསུངས་འདུག་ག་དེ་གི་ཐོག་ནས་བཀའ་བརྒྱུད་ལ་གསང་སྔགས་ཀྱི་ཟབ་གནད་ཤུགས་ཆེན་པོ་ཡོད་བསྡད་པ་འོ་རྒྱུད་བཤད་རྐྱང་པ་ཙམ་མ་ཡིན་པ་ད་ཟབ་དོན་གྱི་མན་ངག་དེ་ཡོད་པ་དེ་ད་ར་འཕྲོད་ཀྱི་ཡོད་རེད་བ།